ཝེ་ཝེ། ཞལ་ཁ་ཞུ་རོགས་གནང་། ད་དྲི་བ་དྲིས་ལན་མུ་མཐུད་ནས་བཀོད་གནང་ཡ་ཡིན། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ནི་གུས་ཕྱག་སྔོན་བཏང་པའི་ཐོག་ནས་དེ་རིང་གུས་པ་ང་རང་ལ་ནི་དོགས་འདྲི་གཉིས་ཤིག་འདུག་ཨ་ནི་དང་པོ་དེ་ག་རེ་འདུག་ལབ་ན་ཨ་ནི། ང་ཚོས་དེང་དུས་ད་ལྟའི་སྐབས་ལ་ནི་ང་རང་ཚོས་གནའ་དེང་ཟུང་དུ་འབྲེལ་བའི་ནི་འདབ་ཆགས་གཤོག་པ་གཉིས་ལྡན་ཞིག་ཆགས་ཡ་ལ་ནི་འབད་བརྩོན་བྱེད་འོ་ར། སློབ་མ་འདི་འདྲ་ཞིག་སྟོན་ཡ་ལ་འབད་བརྩོན་བྱེད་འོ་ར། ཡིན་པ་ཡིན་ན་ཡང་ནི་དེང་དུས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ལག་བསྟར་བྱེད་བཞིན་པའི་སློབ་གྲྭ་ཞིག་ནང་ལོགས་ལ་ནི་སློབ་ཕྲུག་ནི་སྲོལ་རྒྱུན་གྱི་སློབ་ཕྲུག་ཞིག་ལ་བས་ལྟ་སྟངས་དེ་ཅིག་ལོགས་སུ་དགར་བ་འདྲ་ཞིག་མཐོང་གི་འདུག་ར། ནི་དེ་དུས་ཡིན་དུས་ནི་སྲོལ་རྒྱུན་གྱི་སློབ་ཕྲུག་དེ་རྗེས་ལུས་རེད། ཡང་ན་དེང་དུས་ཀྱི་སློབ་ཕྲུག་དེ་རྗེས་ལུས་རེད་ཞེས། དྲི་བ་གཉིས་པ་དེ་ནི། དུས་རབས་21པའི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི། སོ་སོ་ལ་ད་ཆོས་དང་རིག་གཞུང་འདི་འདྲའི་གི་རླབས་ཆེན་པོ་ཞིག་ཡོད་བཞིན་དུ་ནི། སྐད་ཡིག་འདི་འདྲའི་གི་རླབས་ཆེན་པོ་ཞིག་ཡོད་བཞིན་དུ་ད་ནི། ནུབ་ཕྱོགས་པ་ལ་ནི་དཔེ་ལྟ་ནི་ཅིག་སྐད་ར་མ་ལུག་དང་གོས་ཆ་མ་སུ་གོན་འདི་འདྲའི་ལ་ད་དར་སྲོལ་ཤུགས་ཆེན་པོ་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་དེ་སློབ་གསོ་སྤྲད་ཕྱོགས་ག་རེ་གི་ཆ་ནས་ནི་མཐུན་རྐྱེན་ཤོར་བ་རེད་ཞུ་ཡ་དང་། ཨ་ནི་ད་འདྲའི་གི་སྐད་ར་མ་ལུག་དང་གོས་ཆ་མ་སུ་གོན་འདི་གཉིས་འདི་ཚོ་ལ་ཨ་ནི་དེ་ཚོ་ནི་གསར་གཏོད་པ་ཞིག་རེད་མ་རེད། ཨ་ནི་དེའི་དྲི་བ་ཕུལ། ཐུགས་རྗེ་གནང་། ང་ཚོའི་ནམ་རྒྱུན་ཁ་རྒྱུན་ནང་ན་གཤོག་པ་གཉིས་ལྡན་ཟེར་ཡ་དེ་ཡོངས་གྲགས་རེད་ཅེས་བཤད་ཀྱི་ཡོད་རེད། ཡིན་ན་ཡང་གཤོག་པ་གཉིས་ཆ་ལ་ཆ་མཉམ་པ་ཅིག་དང་གཉིས་ཀ་ནུས་པ་ཡོད་པ་ཅིག་ཡོད་མཁན་དེ་དཀོན་པོ་ར་ཅིག་རེད་འདུག་བ། དེང་རབས་ཀྱི་སློབ་སྦྱོང་ཕྲན་བུ་ཡག་ག་ཡོད་མཁན་དེ་ཚོས་སྲོལ་རྒྱུན་གྱི་སློབ་སྦྱོང་དེ་ག་ཚོད་ཀྱི་གཏིང་ཟབ་པོ་མེད་པ་བྱས། བོད་ཀྱི་སྐད་ཡིག་ཤེས་པ་ཙམ་ཡིན་ན་ཡང་། བོད་ཀྱི་རིག་པའི་གནས་དེ་ཚོའི་གནད་དོན་གཏིང་ཟབ་པོ་མ་རྟོགས་པ་ཡིན་ཙང་། གཤོག་པ་གཅིག་ཤུགས་ཆེན་པོ་དང་གཤོག་པ་གཅིག་ཆ་འཇོག་བཟོ་འདྲ་བྱེད་དུས་སྐབས་ལ། རང་བཞིན་གྱི་ཡན་ལག་མ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་སྤྱི་ཚོགས་ནང་མཐོང་འདུག་དང་མི་འདུག་ཟེར་ཡ་དེ་དཔྱད་གཞི་རབ་ཅིག་རེད། སྲོལ་རྒྱུན་གྱི་ཤེས་ཡོན་དངོས་གནས་ཚད་ལྡན་ཡོད་མཁན། སྤྱི་ཚོགས་ནང་མཐོང་མེད་མཁན་སུ་འདུག་དྲིས་པ་ཡིན་ན། གཅིག་བྱས་ན་དེ་མཚན་གཞི་བཟུང་ཡག་དཀོན་པོ་ཡིན་འགྲོ། བོད་ཀྱི་ནང་དོན་རིག་པའི་མཁས་པ་མཚན་ལྡན་ཉུང་ཉུང་རེད། ཡིན་ན་ཡོད་པ་དེ་ཚོ་མཐོང་མེད་པ་རེད་ཅིག་ངའི་ཚོར་སྣང་ལ་མ་བྱུང་། གལ་སྲིད་བོད་པའི་སྤྱི་ཚོགས་ཀྱི་ནང་ལ་འདི་ག་ཚོད་མཐོང་མེད་པ་ཡིན་ན་ཡང་། མི་རིགས་གཞན་གྱི་སྤྱི་ཚོགས་ཀྱི་ནང་ན་བོད་པའི་སྲོལ་རྒྱུན་གྱི་མཁས་པ་བྱས་ཏེ་ཧ་ ཧ་ཅང་གི་མཐོང་ཆེན་པོ་རེད། བླ་མ་དང་དགེ་བཤེས། ཐ་ན་མི་སྐྱ་དཀྱུས་མ་ཚུན་ཆད་བོད་ཀྱི་རིག་གཞུང་ལ་ཤེས་ཚད་མི་དམན་པ་ཡོད་པ་ཚང་མ་ལོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་མཐོང་ཡོད་རེད། གོ་གནས་ཡོད་རེད། ལས་ཀ་ཡོད་རེད། གང་ག་རང་མགོ་ཐོན་བསྡད་མཁན་ཞིག་མ་གཏོགས། ནུབ་ཕྱོགས་པའི་སྐད་ཡིག་ཁྱོན་ནས་མ་ཤེས་པ་ཡིན་ནའི། སྐད་སྒྱུར་བསྟེན་དགོས་མཁན་གྱི་བླ་མ་དགེ་བཤེས་དེ་ཚོ་མཐོང་ཞེ་དྲག་འདུག་ག། ལྷུང་མོ་མང་པོ་རེད། བསྟན་པའི་བྱ་བའི་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དྲི་བ་གཉིས་པ་དེ། བོད་ལ་ཡ་ཆོས་དང་རིག་གཞུང་གཏིང་ཟབ་ཡོད་པ་ཡིན་ན་ཡང་། མི་གཞན་པས་ལད་ཟློས་བྱས་ནས། དེང་རབས་ཀྱི་སློབ་སྦྱོང་བྱེད་དགོས་ཡ་ག་རེ་ཡིན་ན། ཟེར་ཡ་དེ། ངས་ལན་རྒྱབ་ཐུབ་ཀྱི་མི་འདུག། དེར་སང་ཉིན་ལད་ཟློས་བྱེད་ཡ་ལ་དགའ་པོ་དང་། ནུབ་ཕྱོགས་ཀྱི་སྤྱི་ཚོགས་དང་རིག་གཞུང་ཚང་མ་ལོ་རྩ་ཆེན་པོ་བརྩི་ཡ་ཅིག། བཙན་བྱོལ་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པའི་བོད་ཕྱི་ནང་གཉིས་ཆ་གི་ནང་ཁྱབ་བསྡད་པའི་བཟོ་འདྲ་ཞིག་འདུག་ག། བོད་ནས་རྒྱ་གར་ཡོང་མཁན་མང་པོ་ཅིག་གིས་དམིགས་ཡུལ་བཟུང་ཡ་དེ་རྒྱ་གར་ནས་ཕྱི་རྒྱལ་འགྲོ་ཡ་དམིགས་ཡུལ་བཟུང་ནས་སླེབས་མཁན་དེ་འདྲ་ཡོང་གི་འདུག། ད་ད་རེས་སང་ཉིན་བོད་ནས་རྒྱ་གར་ཡོང་མཁན་ཉུང་རུ་ཕྱིན་པའི་སྐབས་ལ། བོད་ནས་ཕྱི་རྒྱལ་ཐད་ཀར་འགྲོ་མཁན་དེ་སྔ་མ་ནས་ཞེ་དྲག་མང་རུ་ཕྱིན་འདུག། ད་དེ་དུས་དང་ལས་ཀྱི་དབང་གིས་ཅིག་ཡིན་གྱི་རེད་པ། མ་གཏོགས་པའི་དེ་ལད་ཟློས་བྱས་ནས་སྤྱི་དང་སྒེར་གཉིས་ཆ་ལོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་རག་བསྡད་པ་དེ་འདྲ་ནི་དཀོན་པོ་རེད། ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་བལྟས་པ་ཡིན་ན། སྲོལ་རྒྱུན་གྱི་སློབ་སྦྱོང་ཚད་ལྡན་ཡོད་མཁན་དེ་ཚོ་ཕུན་སུམ་ཚོགས་པ་བྱས་ནས་བཞུགས་ཡོད་རེད་མ་གཏོགས། སྲོལ་རྒྱུན་གྱི་སློབ་སྦྱོང་མེད་པར་དེང་རབས་ཀྱི་སློབ་སྦྱོང་རྐྱང་རྐྱང་ཡོད་མཁན་དེ་བྱས་ཏེ་ནུབ་ཕྱོགས་སླེབས་དུས་སྐབས་ལ་ཐག་པ་འཁྲུ་ཡ་རེད་ཅེས་མ་གཏོགས་གཞན་པ་བྱེད་ཡ་གང་ཡང་མི་འདུག་བ། གད་རྒྱག་ཡ་དང་ཐག་པ་འཁྲུ་ཡ་གི་ལས་ཀ་བྱེད་མཁན་མང་ཆེ་བ་ཅིག་རེད། ད་ཡིན་ནའི་སོ་སོའི་གཟུགས་པོ་ཐང་ཐང་ཡོད་ཀྱི་ལས་ཀ་བྱེད་ཐུབ་པ་ཡིན་ན། འཚོ་བ་བྱས་ནས་མགོ་ཐོན་འགྲོ་གི་ཡོད་རེད་པ། ད་ལྟ་དྲི་བའི་ནང་ལ་ཡོད་པའི་སྤྱི་ཚོགས་ཀྱི་ནང་མཐོང་སྲིད་ཡ་དེ། ངའི་མཐོང་ཚུལ་ལ་བྱས་པ་ཡིན་ན། སྲོལ་རྒྱུན་གྱི་སློབ་སྦྱོང་ཡོད་མཁན་ལ་མཐོང་ཆུང་བ་དང་། དེང་རབས་ཀྱི་སློབ་སྦྱོང་ཡོད་མཁན་ལ་མཐོང་ཆེ་བ་རེད་ཅེས་སྐད་མཐོང་མ་སོང་། ད་བཙན་བྱོལ་སྤྱི་ཚོགས་ནང་ལ་ས་གནས་བྱེ་བྲག་པ་དེ་འདྲའི་ནང་། དཔེར་ན་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་གྱི་བཟོ་འདྲ་དེ་འདྲས་ལ། སྲོལ་རྒྱུན་ལ་མཐོང་ཆུང་བ་དང་དེང་རབས་ལ་མཐོང་ཆུང་བ་དེ་འདྲས་ཡོད་སྲིད་པ་རེད། ངས་ངོ་འཕྲོད་ནས་ལབ་ཡ་མེད་དེ། ཁོ་སྤྱི་ཡོངས་ཀྱི་འགྲོས་ལ་བལྟས་པ་ཡིན་ན། དེ་མི་སྲིད་པ་མ་རེད་བསམ་གྱི་འདུག། ལར་ནས་སེམས་ཅན་སྤྱི་མཐུན་གྱི་ལས་ཟེར་ཡ་དེ་ཤུགས་ཆེན་པོ་ཞེ་དྲག་རེད་པ། བཙན་བྱོལ་དང་བོད་ནང་ལ་ཡོད་པ་དེ་ཚོ་ལ་འདྲ་པོ་འདྲ་པོ་མང་པོ་བྱུང་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དེ་བཙན་དབང་གིས་གྲྭ་པ་ལོག་དགོས་པ་རེད། 60་གྲངས་དེ་བ་ལ་སྐྱ་སར་ཕབ་བཞག་པ་རེད། བཙན་བྱོལ་ལ་ཡོད་མཁན་ཚོ་དེ་རང་དབང་གི་ཐོག་ནས་གྲྭ་པ་ལོག་པ་རེད། མང་པོ་གྲྭ་པ་ལོག་པ་རེད། དེ་དང་དེ་བཞིན་གྱི་མཚུངས་བསྡུར་སྦྱར་གྱི་ཡིན་ན། བཙན་དབང་གི་འོག་ལ་སོ་སོའི་སྐད་ཡིག་ལ་སློབ་སྦྱོང་བྱེད་མ་ཐུབ་པ་དང་། རང་དབང་གི་ཐོག་ནས་སོ་སོའི་སྐད་ཡིག་ལ་སློབ་སྦྱོང་མ་བྱས་པ་དེ་ཚོ་འདྲ་པོ་འདྲ་པོ་འདུག་ཨང་། ད་དེ་བྱས་དེ་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་རེད། ག་རེ་རེད་ཟེར་ན། ལས་ཀྱི་དབང་གིས། རང་རང་སོ་སོའི་སྔོན་བསགས་ཀྱི་ལས་ཀྱི་གང་ཟག་བྱེ་བྲག་པའི་ལས་དབང་དང་། ལྷག་པར་དུ་སྤྱི་མཐུན་གྱི་ལས་དབང་མང་པོ་ཅིག་དེ་ནང་ལ་ཚུད་ཡོད་ཀྱི་རེད་པ། ཡིན་ན་ཡང་། ལས་དབང་ ཟེར་ཡ་དེ། རྣམ་པར་སྨིན་ཚར་ནས་བྱེད་ཡ་གི་ཡོད་མ་རེད་མ་གཏོགས། ལས་ཀྱི་འབྲས་བུ་རྣམ་པར་མ་སྨིན་པའི་གོང་ལ་ཡ། གང་ཟག་སྒེར་ལ་རང་དབང་ཏན་ཏན་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་སྤྱི་མཐུན་གྱི་ལས་དབང་གི་ནང་ལ་ཡང་གང་ཟག་སྒེར་པ་སོ་སོ་དམིགས་ཀྱིས་བཀར་ནས་འབུར་དུ་ཐོན་བསྡད་པ་དེ་འདྲ་ཡོང་གི་འདུག་ག། དེ་ཡིན་ཙང་ངས་ད་ལྟ་བཀའ་འདྲི་གནང་མཁན་དེ། བཀའ་འདྲི་གནང་པ་དེའི་ལན་ལ་ཡ། སྤྱིར་བཏང་མང་པོ་ཅིག་གིས་ནུབ་ཕྱོགས་པའི་ལད་ཟློས་བྱས་ནས་འགྲོ་གི་ཡོད་པ་དང་། དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་སྤྱི་ཚོགས་ཀྱི་ནང་ལ་མཐོང་ཆུང་བ་ཡིན་པ། གལ་སྲིད་གནས་ཚུལ་དེ་འདྲ་ཅིག་ངས་མཐོང་གི་ཡོད་མ་རེད་དེ། དེ་གནས་ཚུལ་འདྲ་ཅིག་ཡིན་པའི་དབང་དུ་བཏང་ནས་རང་རང་སོ་སོ་ལ་རང་དབང་ཡོད་རེད་པ། སྲོལ་རྒྱུན་དང་དེང་རབས་ཀྱི་སློབ་སྦྱོང་ག་འདྲ་བྱས་པ་ཡིན་ན་ཡང་། སློབ་སྦྱོང་བྱེད་པའི་དམིགས་ཡུལ་དེ་སྤྱི་ཚོགས་ནང་མཐོང་ཡོང་ཡ་དེ་མ་རེད་པ། སློབ་སྦྱོང་བྱེད་པའི་དམིགས་ཡུལ་དེ་གྲོད་ཁོག་རྒྱགས་ཡའི་དོན་དག་འཚོ་བ་སྐྱེལ་ཡའི་དོན་དག་ཡང་མ་རེད་པ། སློབ་སྦྱོང་བྱེད་པའི་དམིགས་ཡུལ་དེ་མི་ཤེས་པའི་རྨོངས་པ་སེལ་ནས་བླང་དོར་འབྱེད་པའི་ཤེས་རབ་ཐོབ་ཡག་གི་དོན་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད། རང་གི་རང་དབང་གིས་བླང་དོར་འབྱེད་པའི་ནུས་པ་ཅིག་ཐོབ་པ་ཡིན་ན། སྤྱི་ཚོགས་ནང་མཐོང་ཡོད་ནའི་འགྲིག་རེད། མེད་ནའི་འགྲིག་རེད། སྤྱི་ཚོགས་ནང་མཐོང་ཡོད་མེད་ཀྱིས་གང་ཟག་བྱེ་བྲག་པའི་འཕྲལ་དང་གཏན་གྱི་འདུན་མ་ལ་ཕན་གནོད་གང་ཡང་ཡོད་མ་རེད། སྤྱི་ཚོགས་ནང་མཐོང་མེད་པའི་དབང་གིས་སྐྱེ་བ་ཕྱི་མ་ངན་སོང་འགྲོ་གི་མ་རེད། སྤྱི་ཚོགས་ནང་མཐོང་མེད་པའི་དབང་གིས་ཚེ་འདིའི་རང་ལ་ཡོད་པའི་དལ་བ་བརྒྱད་དང་འབྱོར་པ་10་དེ་ཚོ་ཉུང་འགྲོ་ཡ་གང་ཡང་ཡོད་མ་རེད། སྤྱི་ཚོགས་ཀྱི་མཐོང་ཟེར་ཡ་དེ་ད་ག་ཟེ་རེད་པ། འཇིག་རྟེན་ཆོས་བརྒྱད་ཀྱི་གྲངས་ཀ་ཅིག་རེད། དགའ་དང་མི་དགའ། སྙན་དང་མི་སྙན། བདེ་དང་མི་བདེ་ཟེར་ཡ་དེ། དེ་ག་འདྲས་བྱུང་པ་ཡིན་ནའི། གང་ཟག་བྱེ་བྲག་པ་དེའི་འཕྲལ་གྱི་ཁེ་ཕན་དང་ཕུགས་ཀྱི་ཁེ་ཕན་གང་ལ་ཡང་ཕན་གནོད་འདྲེན་གྱི་རེད་པས་ཟེར་ན་ཕན་གནོད་གང་ཡང་འདྲེན་གྱི་མ་རེད། སྤྱི་ཚོགས་རང་ལ་ཡང་གཅིག་བྱས་ན་ཕན་གནོད་འདྲེན་སྲིད་པ་རེད། དེ་མ་གཏོགས་སྒེར་ལ་ཕན་གནོད་འདྲེན་ཡ་ཡོད་མ་རེད་བསམ་གྱི་འདུག། བཤད་རྒྱུན་མཁས་དབང་ཟམ་གདོང་རིན་པོ་ཆེ་ལ་གུས་ཕྱག་སྔོན་བཏང་བའི་སྒོ་ནས། ཨ་ནི་ངའི་དྲི་བ་དེ་གང་ཡིན་ཟེར་ན། ཨ་ནི་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་ཨ་ནི་འགྲོ་བ་སེམས་ཅན་ལ་ཕན་ཐོགས་རྒྱུ་དེ་གལ་ཆེན་པོ་རེད་ཟེར་ཚང་མས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྲོལ་རྒྱུན་གྱི་ཤེས་ཡོན་དང་སྲོལ་རྒྱུན་གྱི་མི། དེང་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་མི། གང་གིས་ད་བར་དུ་སྲོལ་རྒྱུན་ལ་ག་རེ་འགྲོ་བ་སེམས་ཅན་ལ་ཕན་ཐོགས་ཆེ་བ་བྱུང་ཡོད་རེད་ཟེར་དྲི་བ་ཞིག་བཏང་ཡིན། ངས་ཁ་སང་ནས་ད་ལྟ་བར་དུ་སྐོར་ར་རྒྱབ་སྐོར་ར་རྒྱབ་ནས་ག་རེ་བཤད་ཀྱི་ཡོད་ཟེར་ན། དེང་རབས་ཀྱི་ཤེས་ཡོན་གྱིས་སྤྱི་དང་སྒེར་སུ་ལ་ཡང་ཕན་ཐོགས་ཡོད་མ་རེད་དེ་བཤད་བསྡད་པ་ཡིན། ཕན་ཐོགས་ཡག་གི་རེ་བ་བྱེད་ཡ་ཡོད་མ་རེད་དེ་བཤད་བསྡད་པ་ཡིན། ད་ལྟ་ཡང་བསྐྱར་ཁྱེད་རང་གི་སྐོར་ཅན་གྱི་འདྲི་དུས་སྐབས་ལ། སྲོལ་རྒྱུན་གྱི་ཕན་ཆེ་བ་ཐོགས་ཀྱི་རེད་པས། དེང་རབས་ཀྱི་ཕན་ཆེ་བ་ཐོགས་ཀྱི་རེད་པས། ད་དེ་དྲི་བ་དྲི་མཁན་རང་གིས་གཞན་དོན་སྒྲུབ་པའི་སྐབས་ལ་གཟིགས་དང་། དེང་རབས་ཀྱི་ཤེས་ཡོན་ལ་བརྟེན་ནས་གཞན་ལ་ཕན་པ་ག་རེ་བྱས་འདུག། ཕན་པ་ཟེར་ཡ་དེ་གནས་སྐབས་གཅིག་ལ་ཡ་ལྟོ་གོས་སྤྱད་ཡ་དང་གྲོད་ཁོག་རྒྱགས་ཡ་དོན་དག་ཟེར་གྱི་ཡོད་མ་རེད་པ། ང་ཚོའི་ནང་པའི་ཆོས་ནས་བཤད་པའི་ཕན་ཐོགས་སྟངས་དེ། གནས་སྐབས་མངོན་མཐོ། མཐར་ཐུག་ངེས་ལེགས་ཟེར་ལབ་དགོས་རེད། རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན་བྱས། གནས་སྐབས་མངོན་མཐོ་ཐོབ་ཡག་ལ་ཡ། དེང་རབས་ཀྱི་ཤེས་ཡོན་གྱིས་ག་རེ་སྤྲད་ཐུབ་ཀྱི་རེད། མཐར་ཐུག་ངེས་ལེགས་ཐོབ་ཡག་ལ་ཡ། དེང་རབས་ཀྱི་ཤེས་ཡོན་གྱིས་ག་རེ་སྤྲད་ཐུབ་ཀྱི་རེད། དེང་རབས་ཀྱི་ཤེས་ཡོན་གྱིས་མངོན་མཐོ་དང་ངེས་ལེགས་གཉིས་ཆར་གྱི་གེགས་བྱེད་ཀྱི་རེད་མ་གཏོགས་གྲོགས་བྱེད་ཀྱི་མ་རེད་པ། ཡིན་ནའི་ངས་འདི་ལབ་གི་མེད་ད། དེང་རབས་ཀྱི་ཤེས་ཡོན་དགོས་ཡ་ཡོད་མ་རེད་ལབ་གི་མེད་ད། དེང་རབས་ཀྱི་ཤེས་ཡོན་དགོས་ཡ་ཡོད་པ་དེ་ཡང་ཁ་སང་ནས་ང་ཚོས་བཤད་བསྡད་པ་རེད། ད་ང་ཚོ་དེ་ཏོག་ཙམ་གོ་བརྡ་འཕྲོད་ཁག་པོ་འདུག་ག། དགོས་ཡ་ཡོད་པ་བཅས་དེ་ཚང་མ་ལོ། བརྒྱུད་ནས་གཞན་དོན་སྒྲུབ་པའི་ཡན་ལག་ལ་འགྲོ་དགོས་ཡ་ཅིག་རེད་མ་གཏོགས། དངོས་སུ་ད་ག་རང་གིས་ཕན་ཐོགས་ཡོད་པའི་སྐད་ཆ་མ་རེད་པ། སྲོལ་རྒྱུན་གྱི་ཤེས་ཡོན་ཁྱོན་ནས་མེད་མཁན། དེང་རབས་ཀྱི་ཤེས་ཡོན་ཆ་ཚང་ཡོད་མཁན། འཇིག་རྟེན་འདིའི་ནང་ལ་ཁེངས་བསྡད་ཡོད་རེད། དེ་རྗེས་དེ་གིས་རང་དོན་ག་རེ་འགྲོ་གི་འདུག་གཞན་དོན་ག་རེ་བྱེད་ཀྱི་འདུག་གཟིགས་གནང་དང་། སྲོལ་རྒྱུན་གྱི་ཤེས་ཡོན་ཡོད་མཁན་དེ་བྱས་དེ་དེང་རབས་ཀྱི་ཤེས་ཡོན་ཅིག་ཡོད་པ་ཡིན་ན། སྲོལ་རྒྱུན་གྱི་ཤེས་ཡོན་དེ་དེང་རབས་ཀྱི་ཤེས་ཡོན་གྱི་བརྒྱུད་ནས་གཞན་དོན་སྒྲུབ་པ་ལ་བེད་སྤྱོད་བཏང་ཐུབ་ཀྱི་རེད། དེ་གཞན་དོན་སྒྲུབ་པའི་ཡན་ལག་ཏུ་འགྱུར་གྱི་རེད། སྲོལ་རྒྱུན་གྱི་ཤེས་ཡོན་ཡོད་པ་གང་ཞིག་ལ་དེང་རབས་ཀྱི་ཤེས་ཡོན་མེད་པ་ཡིན་ན། ཨ་ནི་གཞན་དོན་སྒྲུབ་པ་ལ་ཡ་ཏོག་ཙམ་རྒྱང་ཐག་ར་ཆགས་བསྡད་ཀྱི་ཡོད་རེད། བརྒྱུད་ལམ་དེ་ཉུང་རུ་འགྲོ་གི་རེད། དཔེ་མཚོན་ར་ཞུས་པ་ཡིན་ན། མི་རིགས་གཞན་པའི་སྐད་ཁྱོན་ནས་མ་ཤེས་པ་ཡིན་ན། ཚང་མ་སྐད་སྒྱུར་ལ་བརྟེན་ནས་བྱེད་དགོས་བྱུང་བ་ཡིན་ན། དུས་ཚོད་འདམ་འགྱོར་འགྲོ་གི་རེད་ལ། ཨ་ནི་སྐད་སྒྱུར་གྱིས་ཇི་མ་ཇི་བཞིན་གོ་བརྡ་སྤྲད་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། ལྷག་པར་དུ་གྲུབ་མཐའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་བྱས་ཏེ་སྐད་སྒྱུར་བརྒྱུད་ནས་འགྲོ་དགོས་ཡ་ཁག་པོ་ཞིག་རེད། ནང་པའི་ལྟ་གྲུབ་ཡང་དག་པ་ཤེས་མཁན་ཅིག་གིས་སྐད་ཡིག་གཞན་པ་ཁ་ཤས་ཤེས་ཀྱི་ཡོད་པ་ཡིན་ན། བོད་ཀྱི་སྐད་ཡིག་མི་ཤེས་མཁན་དང་ལེགས་སྦྱར་སྐད་ཡིག་མི་ཤེས་མཁན་དེ་ཚོ་ལ་ནང་པའི་ལྟ་གྲུབ་དེ་ལས་སླ་པོ་བྱས་ནས་བེད་སྤྱོད་བཏང་ཐུབ་པ་རེད། སྐད་ཡིག་དེ་གཞན་དོན་སྒྲུབ་པའི་ཡན་ལག་ལ་བེད་སྤྱོད་གཏང་དགོས་པ་མ་གཏོགས་སྐད་ཡིག་དེའི་དབང་གིས་གཞན་དོན་སྒྲུབ་ཐུབ་པ་མ་རེད་པ། སྲོལ་རྒྱུན་གྱི་ནང་དོན་རིག་པའི་རྣམ་གཞག་ཅི་ཡང་མི་ཤེས་མཁན་ཅིག་སྐད་མཁས་པོ་ཞེ་པོ་བྱུང་པ་ཡིན་ནའི། སྐད་ཀྱིས་ཐར་པ་ཐམས་ཅད་པའི་ལམ་སྟོན་ཐུབ་ཡ་ཡོད་མ་རེད་པ། སྐད་རྐྱང་རྐྱང་གིས། རིག་པའི་གཞུང་ལུགས་ཀྱི་དོན་ཅིག་ཤེས་ཀྱི་མེད་པ་ཡིན་ན། བྱས་ཙང་ངས་ག་རེ་ཞུ་དགོས་ཟེར་ན། དེང་རབས་ཀྱི་ཤེས་ཡོན་རྐྱང་པས་གཞན་ཕན་བྱེད་ཐུབ་ཡ་ཡོད་མ་རེད། དེང་རབས་ཀྱི་ཤེས་ཡོན་ཟེར་ཡ་དེ་རང་དོན་འབའ་ཞིག་སྒྲུབ་ཡག་གི་ཆེད་དུ་དམིགས་ནས་རང་དོན་འབའ་ཞིག་སྒྲུབ་ཡག་ལ་བརྩོན་པའི་མི་དེ་ཚོས་བཟོས་བཞག་པ་ཅིག་དང་ཁོ་ཚོས་དེ་བྱས་བཞག་པ་ཅིག་རེད། དེས་དམིགས་ཡུལ་ར་བ་ག་རེ་བཟུང་ཡོད་རེད་ཟེར་ན། རང་ཉིད་ཁེ་ཕན་ཡོང་ཡ། གཞན་ལ་ཡ་བཤུ་གཞོག་བཏང་པའི་སྐབས་ལ་ལས་སླ་པོ་ཞིག་ནས་བཤུ་གཞོག་བཏང་ཐུབ་ཡ་དེའི་ཐབས་ལམ་ལ། ད་ལྟའི་གནས་སྐབས་ལ་ཁྱོན་ཡོངས་ཀྱི་གནས་སྟངས་དེ་ག་རེ་ཡོད་རེད་ཟེར་ན། གོ་ལ་གཅིག་གྱུར་གྱི་རིང་ལུགས་དང་བག་མེད་ལོངས་སྤྱོད་ཀྱི་རིང་ལུགས་གཉིས་པོ་དེ་མིའི་སྤྱི་ཚོགས་ཀྱི་དབང་བསྒྱུར་མཁན་ཆེ་ཤོས་གཉིས་པོ་དེ་རེད། བྱས་ཙང་གོ་ལ་གཅིག་གྱུར་དང་བག་མེད་ལོངས་སྤྱོད་ཀྱི་ལམ་སྲོལ་གཉིས་པོ་དེ་ཤུན་པ་ར་བ་ག་རེ་རེད། ཐིགས་པ་ར་བ་ག་རེ་རེད་ནས་འགྲོ་གི་རེད་ཟེར་ན། དེང་རབས་ཀྱི་ཤེས་ཡོན་དམིགས་ཀྱིས་བཀར་ནས་ཚན་རིག་དང་འཕྲུལ་ཆས་ཀྱི་ཤེས་ཡོན་གྱི་ཐོག་ནས་ཁོ་གཉིས་ཀྱི་ཐིགས་པ་དེ་དེ་རེད། དེ་ལ་བརྟེན་ནས་འགྲོ་གི་རེད། བྱས་ཙང་དེ་རྐྱང་པས་གཞན་ཕན་སྒྲུབ་ཡག་གི་རེ་བ་རྒྱག་ཡག་ག་གེ་ཡོད་མ་རེད། སྲོལ་རྒྱུན་གྱི་ཤེས་ཡོན་གང་ཡང་རུང་བ་ཅིག་ཡོད་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་དེ་སྲོལ་རྒྱུན་གྱི་ཤེས་ཡོན་གྱི་ཐིགས་པའི་ངོ་བོ་ལ་ཤུན་པའི་ངོ་བོ་ལ་བེད་སྤྱོད་བཏང་ནས་མི་མང་པོ་ཅིག་ལ་ཕན་ཐོགས་ཐུབ་ཀྱི་རེད། ད་ལྟ་ངས་དེ་ཞུ་ཡག་གི་འབད་རྩོལ་བྱེད་དགོས་རེད། སྡོམ་པ་གསུམ་དང་། ཨ་ནི་ལྷག་པར་དུ་ཨ་ནི་གཞི་འདུལ་བའི་ཨ་ནི་བཅས་མཚམས་ཕྲ་རགས་ལ་ལྷག་པར་དུ་ཨ་ནི་གཅེས་སྤྲས་ཆེས་ཆེར་བྱས་ནས་གསུངས་པའི་དགེ་སྦྱོང་ཆེན་མོ། དེ་ག་ནང་བཞིན་གྱི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རིན་པོ་ཆེ་ནི་ཐུགས་རྒྱུད་ལ་འབྱུང་བའི་སྟོབས་ཀྱིས་ཉིན་མཚན་དུས་དྲུག་ཏུ་ནི་གཞན་དོན་ལ་བརྩོན་པའི་ནི་སེམས་དཔའ་ཆེན་པོའམ་བདག་ཉིད་ཆེན་པོ། དེ་ག་ནང་བཞིན་གྱི་ནི་ འགྲོ་བ་མི་སྤྱི་དང་ལྷག་པར་དུ་ཨ་ནི་བོད་གངས་ཅན་པ་རྣམས་ལ་ཨ་ནི་ལེགས་ཉེས་བླང་དོར་གྱི་བཀའ་སློབ་ཀྱི་ཨ་ནི་མིག་གསར་དུ་འབྱིན་པའི་མིག་འབྱེད་མཁན་ཆེན་པོ། དེ་ག་ནང་བཞིན་གྱི་ཨ་ནི་རྣམ་གྲོལ་དོན་དུ་གཉེར་བའི་གི་ཨ་ནི་གང་ཟག་རྣམས་ཀྱི་ཨ་ནི་ཐར་ལམ་དུ་འཁྲིད་པའི་གི་ལམ་སྟོན་པ་ཆེན་པོ། དེ་ག་ནང་བཞིན་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མི་ཡི་རྣམ་པར་རོལ་པ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོང་གི་ཨ་ནི་བཀའ་ཡི་ལུང་ནན་ཏན་ཆེན་མོ། ཨ་ནི་དོན་གྱི་གླིང་ནི་ད་མཚན་དུ་སྨོས་ན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཨ་ནི་ཁོང་ལ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་ད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ལྷན་ཅིག་ཏུ་ང་རང་གི་ད་ཅིག་དྲི་བ་གཅིག་གཉིས་ཅིག་ཡོད་དེ་ད་ཨ་ནི་ད་དྲི་བ་མང་ཆེ་བ་དེ་ཨ་ནི་སློབ་ཕྲུག་དེ་ཚོ་གིས་དྲིས་ཚར་སོང་། ད་ཞེ་དྲག་ང་རང་ཞེ་དྲག་ཞུ་ཡས་ཅིག་མི་འདུག་ད་ཡིན་ན་ཡང་དེའི་ནང་ནས་ཅིག་རེ་གཉིས་ཟིན་ཨ་ནི་ཅིག་ཞུ་བསམ་པའི་གི་དེ་ནི་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་དེ་ཡིན་དུས་གང་ཟག་ཁྱད་པར་ཅན་འདི་ལྟ་བུ་གི་ཨ་ནི་མདུན་ལ་ང་རང་དེ་ནི་སྐྱེ་བོ་ཕལ་པ་ཐབས་ཆག་ཅིག་གིས་ཨ་ནི་དེ་འདྲའི་གི་དྲི་བ་ཅིག་ཨ་ནི་དྲི་བ་དྲིས་ལན་གྱི་བྱེད་ས་གོ་སྐབས་རག་པ་དེ་ང་རང་སྐལ་པ་བཟང་པོ་ཡིན་དྲན་པ་མ་ཟད། འདིར་འཛོམས་པའི་གི་ཨ་ནི་ཅིག་ད་དགེ་སློབ་ཡོངས་ཀྱི་འདི་འདྲའི་གི་ཨ་ནི་ད་ག་ཟེར་དགོས་རེད། འོ་དེ་འདྲའི་གི་པར། ལགས་སོ་ལགས་སོ། དེ་ཅིག་ད་བསམ་ཚུལ་ཆུང་ཐུང་ཆུང་དེ་འདྲ་བོ་ཅིག་རིག་སོང་སྟེ། ཨ་ནི་དེ་འདྲ་ཅིག་གི་ད་དགེ་སློབ་ཡོངས་ཚང་མ་དེ་བཀའ་དྲིན་ཆེན་པོ་དེ་འདྲ་པའི་བསམ་ཤེས་བྱེད་དགོས་ཡས་དེ་གལ་ཆེན་པོ་དེ་འདྲ་ཅིག་མཐོང་སོང་རེད་བསམ་གི་ཡོད། ད་ང་རང་དྲི་བ་དེ་ནི་སྐབས་སུ་བབ་པ་ག་རེ་ཡིན་ཟེར་ན། ཨ་ནི་ད་རིན་པོ་ཆེ་གི་ཁ་སང་ཨ་ནི་དེ་འདྲ་ཅིག་གསུངས་སོང་། ད་ཆོས་སྲིད་ཟུང་འབྲེལ་སྐོར་ད་སྤྱིར་བཏང་དེ་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་ཅིག་འདྲ་བོ་ཅིག་རེད། དེ་ད་ཆོས་སྲིད་ཟུང་འབྲེལ་དེ་ནི་ཡོང་ཡས་ཡོད་མ་རེད། ཕལ་ཆེར་ད་སྲིད་མཐའ་ཙམ་རེད་མ་གཏོགས་ཡོང་ཡས་ཡོད་མ་རེད་ཟེར་ཨ་ནི་དེ་འདྲའི་ཅིག་གི་བཀའ་སློབ་ཕེབས་སོང་རེད་བ། ད་དེ་ཡིན་དུས་སྤྱིར་བཏང་ཆོས་སྲིད་ཟུང་འབྲེལ་ད་བོད་གངས་ཅན་ལྗོངས་ལ་ད་ག་རེ་ཟེར་དགོས་རེད། ད་1959ལོ་གི་ཨ་ནི་དུས་འགྱུར་མ་བྱུང་གོང་ལ་ད་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་རྒྱལ་ཁབ་དེ་སྐྱོང་ནས། ད་སྲིད་ཀྱི་ཐོག་ལ་ཏོག་ཙམ་ཏོག་ཙམ་གི་ད་ག་རེ་ཟེར་དགོས་རེད། ད་དཔའ་བོ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་བྱེད་པའི་གི་ནི་ཉེར་ལེན་དང་བཀའ་དྲིན་ལ་བརྟེན་ནས་ང་ཚོ་ཨ་ནི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་གི་ནི་དེ་འདྲའི་གི་བསྟན་པ་རིན་པོ་ཆེ་དེ་འཛིན་སྐྱོང་བྱེད་ཐུབ་ཡས་དེ་ཆོས་སྲིད་ཟུང་འབྲེལ་ཡོད་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་པའི་གི་ད་ང་རང་གི་ག་རེ་ཟེར་དགོས་རེད། འདོད་པ་ཡིན་ན་དེ་འདྲ་ཅིག་ཡོད། བྱས་ཙང་ང་ད་དེ་ཡིན་དུས། ད་དེ་ལ་ཆོས་སྲིད་ཟུང་འབྲེལ་ག་དུས་ཅིག་བྱུང་བ་ཡིན་ན། ལུང་པ་དེ་ལ་ཨ་ནི་དམག་མི་མེད་པ། ཨ་ནི་དེ་ལ་ཅིག་སྲོག་གཅོད་མཁན་གྱི་ཤན་པ་དང་གདོལ་པ་ཁྱོན་ནས་མེད་པ། འོ་དེ་འདྲའི་ཅིག་གི་ཨ་ནི་ལུང་པ་ཅིག་བྱུང་བ་ཡིན་ན། ཨ་ནི་ཆོས་སྲིད་ཟུང་འབྲེལ་དེ་ཡོང་ཡས་ཡོད་རེད། དེ་མ་གཏོགས་ཡོང་ཡས་ཡོད་མེད་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཨ་ནི་གསུངས་སོང་། ད་དེ་ནི་ཡིན་དུས། ད་དྲི་བ་དེ་ལ་ག་རེ་ཡོད་ཟེར་ན། ཨ་ནི་སྔོན་དུ་ག་རེ་ཟེར་དགོས་རེད་ད། ང་ཚོ་བོད་ལ་ཨ་ནི་བསྟན་པ་ཚུགས་ནས་དེའི་རྗེས་སུ་ཨ་ནི་རྒྱལ་པོ་གླང་དར་མའི་གི་ཨ་ནི། རྒྱལ་པོ་གླང་དར་མའི་ལྷ་ལུང་དཔལ་རྡོ་རྗེ་གི་ཨ་ནི་དེ་འདྲའི་སྒྲུང་ཡོད་རེད་བ། སྒྲུང་ཡོད་རེད། དེའི་རྗེས་སུ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་གིས་དེ་ནི་སྲིད་བཟུང་ནས། དེ་ནི་འོ་དེའི་སྐབས་སུ་ཨ་ནི་གཙང་པ་སྡེ་སྲིད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། འོ་ད་ག་རེ་ཟེར་དགོས་རེད། སོག་པོའི་དམག་ཡོང་ནས་ཨ་ནི་གཙང་པ་སྡེ་སྲིད་ད་ཏོག་ཙམ་ང་ཅིག་ལབ་ཆོག་སྐུ་མཁྱེན་སྐུ་མཁྱེན། གཙང་པ་སྡེ་སྲིད་ད་དེ་ཏོག་ཙམ་དྲི་ས་ཨ་ནི་ལ་ཡ་ལགས་སོ། དྲི་བ་ད་དེ་ཡིན། དྲི་བ་རང་དེ་ཡིན། འོ་ཅི་ད་གཙང་པ་སྡེ་སྲིད་ཨ་ནི་དེ་འདྲའི་གི་ད་དེ་སོག་གི་ཨ་ནི་འོ་དམག་བཏང་ནས་ག་རེ་ཟེར་དགོས་རེད། ཨ་ནི་གོང་ས་ལྔ་པ་གི་དགོངས་དག་དེ་ལ་ཨ་ནི་བཀག་འགོག་མ་བྱས་པ་བྱས་ནས་ཨ་ནི་ང་དགེ་སློང་མ་ཡིན་པ་ཆགས་ན་གལ་མི་འདུག་ཟེར། ད་དེ་ནས་ངས་ནི་ངས་དམག་བཀག་འགོག་བྱེད་ཐུབ་མ་རེད་ཟེར་ནས་སོག་པོའི་དམག་བོད་ལ་སླེབས་དུས་ད་ཨ་ནི་དེ་འདྲ་བྱས་གཙང་པ་སྡེ་སྲིད་སྐབས་སུ་ཁོང་གིས་ཨ་ནི་སྐད་ཅིག་གཉིས་པ་ལ་ཨ་ནི་དཔེ་བོད་ཀྱི་རྒྱལ་ཁབ་ཆེན་པོ་གི་བདག་པོ་ཆགས་རྒྱུ་མི་བཅས་ཀྱིས་དེ་དུས་བཀག་འགོག་བྱས་པ་ཡིན་ན་བྱེད་ཐུབ་ཡས་ཅིག་ཕལ་ཆེར་གྱི་ཨ་ནི་ཅིག་ཡོད་པ་ཅིག་ལ་ཨ་ནི་བཀག་འགོག་བྱས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གོང་ས་ལྔ་པ་དགེ་སློང་དེ་ག་རང་གི་གནས་ཡོད་རེད། བྱས་ཙང་ཡིན་དུས་ཐེག་པ་ཆེན་པོའི་ལུགས་ལ་ཨ་ནི་ཅིག་འོ་ད་སྲོག་གཅོད་ལ་སོགས་པ་གི་ཨ་ནི་མི་དགེ་བཅུ་གི་ནང་ནས་ཨ་ནི་མང་པོ་ཅིག་ལ་ཨ་ནི་གནང་བ་ཡོད་པ་མ་ཟད་བྱང་ཆུབ་སེམས་དཔའ་གིས་ཨ་ནི་ཉམས་ལེན་བྱེད་དགོས་པ་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ད་གང་ལྟར་མདོར་བསྡུས་ན་ཆེན་པོའི་སྟེང་དུ་ཆུང་ག་རེ་ཟེར་ཆུང་ངུའི་སྟེང་དུ་ཆེ་མི་གཏོང་། གཙོ་ཆེར་གཞན་གྱི་དོན་བསམ་མོ་ཟེར་ཡས་ཀྱི་ཐེག་པ་ཆེན་པོའི་སྡོམ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་གིས་ཨ་ནི་བྱེད་ཐུབ་ཡས་ཡོད་མ་རེད་ཟེར། ད་དེ་འདྲ་ཅིག་གོ་ད་འོ་དེ་འདྲ་ཅིག་དྲི་བ་འདྲ་བོ་དེ་འདྲ་ཅིག་ཞུ་ཡས་ཡིན་རེད་པ། འོ་དེ་འདྲ་ཅིག་ཡིན་ད། ག་རེ་ལབ་སོང་། དྲི་བ་དེ། ང་རང་ཚོ་ནང་པའི་རྗེས་འཇུག་ཚོའི་བསམ་བློ་ནང་ཉུང་བ་ཡོད་རེད། ཕྱི་རོལ་པ་དེ་ཚོའི་བསམ་བློ་ནང་ལ་དྲི་བ་དེ་མང་ཡོད་རེད། འཚེ་བ་ཆོས་སུ་སྨྲ་བའི་རིང་ལུགས་བཟུང་མཁན་ཅིག་ཡིན་ན་ནི་བཤད་མི་དགོས་པ་བྱེད། སྤྱིར་བཏང་འཚེ་བ་ཆོས་མ་ཡིན་པ་དང་། ཡང་དགོས་གལ་ཆེན་པོ་བྱུང་ན་འཚེ་བ་བྱེད་ཆོག་ཡག་གི་གོ་སྐབས་ཡོད་པ། དེ་འདྲའི་བཤད་མཁན་ཡང་ཕྱི་རོལ་པའི་གྲུབ་མཐའ་ཁ་ཤས་ཡོད་རེད། དམག་འདྲ་པོ་བྱས་ནས་ཆོས་ཀྱི་དམག་ཟེར་ནས་དེ་འདྲའི་གི་ཐ་སྙད་སྦྱར་ཡ་ཡོད་པ། ནང་པའི་གཞུང་ལུགས་དང་བསྟུན་པ་ཡིན་ན། དགོས་པ་ཆེ་ཆུང་ག་འདྲས་ཕྱིན་པ་ཡིན་ན་ཡང་། དེའི་སྒྲུབ་པའི་ཐབས་ལ་ཡ། འཚེ་བ་གནང་བའི་སྐབས་ཁྱོན་ནས་ཡོད་མ་རེད། དེ་ངས་ཐག་བཅད་ནས་ལབ་ཀྱི་ཡོད། འཚེ་བའི་བྱ་བ་དེ་གནང་བའི་སྐབས་ནམ་ཡང་ཡོད་མ་རེད། དེ་ང་ཚོས་གསལ་པོ་བྱས་ནས་ལབ་ནས་མ་གཏོགས། ནང་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་གཞི་རིམ་གྱི་གནས་སྟངས་ཅིག་རེད། ནང་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་བསྟན་པ་ཡོངས་སུ་རྫོགས་པ་ལ་ཁྱབ་པའི་བཀའ་རྟགས་ཀྱི་ཕྱག་རྒྱ་ལྟ་བུ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་བསྟན་པའི་དོན་ཡིན། སེམས་ཅན་གྱི་དོན་ཡིན། འཚེ་བ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། བསྟན་པའི་དོན་དང་སེམས་ཅན་གྱི་དོན་དང་ག་འདྲས་ཕྱིན་པ་ཡིན་ནའི། དེའི་ཆེད་དུ་འཚེ་བ་བྱེད་ཆོག་ཡག་གི་གོ་སྐབས་ཡོད་མ་རེད་ཟེར་འདི་ཐག་བཅད་ནས་མ་གསུངས་པ་ཡིན་ན། ཨང་ཁོ་ཆ་བཞག་ས་རྩ་ནས་མེད་མཁན་བཟོ་འདྲ་ཆགས་འགྲོ་གི་རེད། བྱུང་རབས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། དགའ་ལྡན་ཕོ་བྲང་གི་གཞུང་མ་བཙུགས་པའི་སྔོན་ནས་གུ་ཤྲི་ཁང་གིས་སྡིག་པ་གཙང་པ་རྩ་མེད་བཏང་ཚར་བ་རེད། 1639 40་དེ་བ་ནས་གུ་ཤྲི་ཁང་གི་དམག་ཁམས་ཉག་རོང་དང་མི་ཉག་ཁུལ་ནས་ཡར་ཡོང་། དེ་ནས་མཐའ་མ་41 42་ལོ་ལ་ཡར་གཙང་པ་སྡེ་པ་བཅས་པ་བྱས་ནས་བོད་ཀྱི་ག་རེ་ཟེར་དགོས་རེད། སྡེ་པ་ཆ་ངེ་ཆུང་ངེ་བོད་སིལ་བུར་འཐོར་བསྡད་པའི་སྐབས་ཀྱི་ཕྲུ་གུ་རང་བཙན་ལྡན་མཁན་མང་པོ་གཅིག་གིས་གུ་ཤྲི་ཁང་གི་དབང་བསྡུས་ནས་སྡེ་པ་གཙང་པའི་ཆབ་སྲིད་མེད་པ་བཟོ་ཚར་བའི་རྗེས་ལ་ཡ་བོད་ཁམས་ཡོངས་རྫོགས་གུ་ཤྲི་ཁང་གི་དམག་གི་དབང་དུ་བསྡུས་ཟིན་པ་རེད། དེའི་རྗེས་ལ་གཞི་ནས་རྒྱལ་བ་ལྔ་པ་ལ་གསོལ་འདེབས་ཞུས་རྗེས་དགའ་ལྡན་ཕོ་བྲང་གི་གཞུང་དེ་སྡེ་པ་གཙང་པ་མེད་པ་བཟོས་ཚར་རྗེས་ལ་ཡ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཕུལ་བའམ་གསར་དུ་བཙུགས་པའི་གཞུང་ཅིག་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ངོ་ལོག་ཕྲ་ལ་ཕྲན་བུ་མང་པོ་བྱུང་བ་རེད་དེ། རླབས་ཆེ་བའི་ངོ་ལོག་ཅིག་གང་ཡང་བྱུང་ཡོད་མ་རེད། ད་ད་ལྟ་ངས་འཚེ་བ་གནང་བའི་སྐབས་ཡོད་མ་རེད་ལབ་དུས་སྐབས་ལ་ཡ་ད་དྲི་བ་འདི་ཡོང་མདོག་ཁ་པོ་རེད། སྔགས་ཀྱི་ནང་ལ་དྲག་པོ་མངོན་སྤྱོད་ཀྱི་ལས། བསད་པ་དང་བཅིངས་པ་དང་བསྐྲད་པ་ལ་སོགས་པ་དེ་འདྲས་བྱེད་ཡག་གི་ ལས་ཀྱི་རྣམ་གྲངས་མང་པོ་དྲག་པོ་མངོན་སྤྱོད་ཀྱི་ལས། དབང་དང་དྲག་པོའི་ལས་གསུངས་ཡོད་རེད། དེ་ཚོ་འཚེ་བ་མ་རེད་པས། ད་ག་ནང་བཞིན་ཕ་རོལ་ཕྱིན་པའི་གཞུང་ལུགས་ཀྱི་ནང་ལོགས་ལས། དེད་དཔོན་སྙིང་སྟོབས་ཅན་གྱིས་མི་ནག་མདུང་ཐུང་ཅན་བསད་པའི་བྱུང་བ་ཡོད་རེད། དེ་བསད་པ་ལ་བརྟེན་ནས་བསྐལ་པ་དགུའི་ཚོགས་འདོམས་པ་ཡིན་ཟེར་དེ་ཡོད་རེད། ད་དེ་ཐོག་ལ་ད་ལྟ་ཡང་རྩོད་པ་ཆེན་པོ་རེད། ཡིན་ན་ཡང་དེད་དཔོན་སྙིང་སྟོབས་ཅན་བྱང་ཆུབ་སེམས་དཔའ། དེད་དཔོན་སྙིང་སྟོབས་ཅན་སྐུ་ལ་འཁྲུངས་པའི་སྐབས་ལ་ཡང་མི་ནག་མདུང་ཐུང་ཅན་བསད་པ་དེ། སྐྱེས་རབས་ཀྱི་ནང་ལ་གསལ་པོ་ཡོད་པ་ཅིག་མདོ་རང་གི་ནང་ལ་གསལ་པོ་ཡོད་པ་ཅིག་རེད། བསད་པ་ལ་བརྟེན་ནས་བསྐལ་པ་དགུའི་ཚོགས་འདོམས་པ་ཡིན་དང་། ཡང་བསད་པའི་ཀུན་སློང་ཤུགས་ཆེ་བའི་སྙིང་རྗེ་ལ་བརྟེན་ནས་བསྐལ་པ་དགུའི་ཚོགས་འདོམས་པ་ཡིན། དེ་མཁས་པ་ཚོས་བགྲོ་གླེང་མང་པོ་གནང་ཡ་ཅིག་རེད། དེ་འདྲ་བའི་བསད་པའི་བྱ་བ་དེ་མི་དགེ་བའི་བྱ་བ་ཡིན་དང་དགེ་བའི་བྱ་བ་ཡིན་དེ་རྩོད་གཞི་རེད། ད་ད་ལྟ་ངས་འཚེ་བ་གནང་བའི་སྐབས་ཡོད་མ་རེད་ལབ་དུས་སྐབས་ལ། འཚེ་བ་ཞེས་པ་དེ་འཚེ་བར་བྱ་བའི་ཡུལ་ལ་ཡ་གནོད་པ་ཅིག་དགོས་རེད་མ་གཏོགས། མི་གནོད་པ་ཅིག་ཡིན་ན་དེ་ལ་འཚེ་བ་ཟེར་གི་མ་རེད། སྲོག་འཕྲོག་པ་ཡིན་ན་ཡང་། སྲོག་འཕྲོག་བྱའི་གང་ཟག་དེ་གནས་སྐབས་དང་མཐར་ཐུག་གི་ཕན་བདེ་སྒྲུབ་ཀྱི་ཡོད་ན་དེ་ལ་ཕན་པ་སྦྱིན་པ་ཡིན་ན། མི་ནག་མདུང་ཐུང་ཅན་བསད་པ་ལ་བརྟེན་ནས་མི་ནག་མདུང་ཐུང་ཅན་མི་500བསད་ཡག་གི་སྡིག་པ་ལས་ལྡོག་ཐུབ་པ་དང་། མི་500བསད་པའི་སྡིག་པ་ལ་བརྟེན་ནས་ངན་སོང་མུ་མཐའ་མེད་པའི་གནས་ལ་ཡ་རྒྱུན་རིང་པོ་འཁྱམ་དགོས་ཡག་གི་གནས་ཚུལ་ལས་ལྡོག་ཐུབ་པ། དེ་འདྲ་ཡིན་ཙང་དེ་སྲོག་འཕྲོག་པའི་བྱ་བ་དེ་འཚེ་བ་མ་རེད་ཟེར་ནས་ལབ་བསྡད་ཀྱི་ཡོད། ད་མི་དགེ་བ་ཡིན་དང་དགེ་བ་ཡིན། སྲོག་གཅོད་པ་ལ་བརྟེན་ནས་དགེ་བའི་བྱ་བ་ཅིག་འགྲུབ་ཡ་ཡོད་རེད་པས་འགྲུབ་ཡ་ཡོད་མ་རེད་པས། ད་དེ་མཁས་པ་སོ་སོའི་བཞེད་ཚུལ་མི་མཐུན་པ་རེད། དཔེར་ན་ང་རང་སྒེར་གྱི་བསམ་ཚུལ་རབ་བྱས་པ་ཡིན་ན། འཚེ་བ་མེད། སྙིང་རྗེས་ཀུན་ནས་བསླངས་པའི་བྱ་བ་ཅིག་ཡིན་ཙང་། འཚེ་བ་ལྟ་བུར་མངོན་པ་ཡིན་ན་ཡང་དོན་དུ་ཡུལ་དེ་ལ་མི་གནོད་པ་ཡིན་ཙང་ཡུལ་དེ་ལ་ཡང་འཕྲལ་དང་ཕུགས་གང་ལ་ཡང་མི་གནོད་པ་ཡིན་ཙང་འཚེ་བ་ཡང་མིན་ལ་དེ་མི་དགེ་བ་ཡང་མ་རེད། མི་དགེ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཀུན་ནས་སློང་བྱེད་ཀྱི་ཀུན་སློང་དང་། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཆ་ནང་ལ། ཉོན་མོངས་ཅན་གྱི་བསམ་བློ་གི་ལྷད་ཡོད་མ་རེད། ཧ་ཅང་ཤུགས་ཆེ་བའི་སྙིང་རྗེ་དང་བརྩེ་བའི་སེམས་ཀྱིས་ཀུན་ནས་བསླངས་ཏེ་བྱས་པ་ཡིན་ཙང་། ད་ཁོ་ལ་ཡང་ཕན་ཐོགས་ཡ་དེ་ཁོ་རང་གི་སྲོག་འཕྲོག་ན་མ་གཏོགས་དེ་ལས་གཞན་པའི་ཕན་ཐོགས་ཡ་གི་ཐབས་ཤེས་བྱེད་ཡ་གཞན་མེད་དུས་སྐབས་ལ་ཡ། བརྩེ་བ་སྙིང་རྗེ་ཆེན་པོས་མ་བཟོད་པའི་དབང་གིས། ང་ལ་ནམ་རྒྱུན་རྟག་པར་འདོན་དེ་སྙིང་རྗེའི་དགྲ་བགེགས་མྱུར་དུ་སྒྲོལ་ཟེར་ལབ་ཀྱི་ཡོད་པ། སྙིང་རྗེའི་དགྲ་བགེགས་མྱུར་དུ་སྒྲོལ་ཟེར་དུས་སྐབས་ལ། སྡང་སེམས་མེད་པ་དང་ཁྲོ་བའི་སེམས་རྩ་བ་ནས་མེད་པ། འདོད་ཆགས་ཞེ་སྡང་གཏི་མུག་གང་གིས་ཡང་དུག་གསུམ་གྱིས་ཀུན་ནས་མ་བསླངས་པའི། མི་དགེ་བའི་རྩ་བ་གསུམ་པོ་གང་གིས་ཀུན་ནས་མ་བསླངས་པའི། དགེ་བའི་རྩ་བ་ཤ་སྟག་གིས་ཀུན་ནས་བསླངས་པའི། ཨ་ནི་བྱ་བ་ཅིག་ལ་ཡ་ཕལ་ཆེར་དགེ་བ་ཡིན་ལབ་ནས་འགྲིག་ངེས་རེད། ཨ་ནི་འཚེ་བ་མེད་པ་ཡིན་ལབ་ན་འགྲིག་གི་ཡོད་རེད་བསམ་གི། བྱས་ཙང་དེ་འདྲ་ཡིན་ཙང་། བསྟན་པ་དང་སེམས་ཅན་གྱི་དོན་ག་འདྲ་ཡིན་པ་ཡིན་ནའི། ནང་པའི་ལྟ་གྲུབ་དང་བསྟུན་ནས། འཚེ་བ་གནང་བའི་སྐབས་ཡོད་མ་རེད། ལབ་ཡ་དེ་སྟབས་བདེ་ཤོས་དང་ངས་ནི་སྔ་མ་ནས་ད་ག་རང་ལབ་བསྡད་ཀྱི་ཡོད། གཞུང་དང་འགལ་བ་ཅིག་ནི་ངས་མཐོང་མ་སོང་། རིགས་པ་དང་ཡང་ཕལ་ཆེར་འགལ་མདོག་ཁ་པོ་མ་རེད་བསམ་འདུག། བསད་པའི་བྱ་བ་དེ་དགེ་བ་ཡིན་སྡིག་པ་ཡིན་ཟེར་ཡ་དེ་གཞུང་གི་ནང་ལ་རྩོད་པ་ཡོད་རེད། སྔོན་གྱི་མཁས་པ་མང་པོས་དེ་ཐོག་ལ་རྩོད་པ་གནང་ཤག། ཡིན་ནའི་དེ་སོ་སོ་སོའི་གཟིགས་ཚུལ་ཅིག་རེད། གང་ལྟར་འདི་ནི་ཡོངས་གྲགས་རེད། བསྐལ་པ་དགུའི་ཚོགས་འདོམས་པ་ཡིན་ཟེར་ཡ་དེ་ཡོངས་གྲགས་རེད། ཡང་གཞུང་ཁ་ཤས་ཀྱི་ནང་ལ་དམྱལ་བའི་ནང་ལ་དར་གྱི་འཕང་དུ་འཕངས་པ་ཙམ་དུ་ལྕི་བ་རེད་ཟེར་ནས་དེ་འདྲས་ཅིག་ཡོད་རེད། དེའི་དབང་གིས་ཨ་ནི་བསད་པའི་བྱ་བ་དེ་མི་དགེ་བ་རེད་ཟེར་ཡ་ཅིག་སྒྲུབ་ཡག་གི་ཐབས་ཤེས་གནང་གི་ཡོད་རེད། ད་དེ་ཚོ་དམྱལ་བའི་ནང་ལ་དར་གྱི་འཕང་དུ་འཕངས་པ་ཙམ་དུ་ལྕི་བ་དེ། ད་གལ་སྲིད་མི་དགེ་བ་ཡིན་པ་ཡིན་ན་ཡང་མི་དགེ་བ་ཧ་ཅང་གི་ཡང་ང་ཅིག་མ་གཏོགས། མི་དགེ་བ་སྟོབས་དང་ལྡན་པ་ཞིག་མིན་པ་འདི་གསལ་པོ་ཞེ་དྲག་རེད་པ། ཡིན་ནའི་དེ་ལྟ་བུའི་བྱ་བ་དེ་ འཚེ་བ་ཟེར་ཡ་དེ་གནོད་པ་ལ་གོ་དགོས་རེད། མ་གནོད་པ་ཡིན་ཙང་། སྲོག་འཕྲོག་པའི་དབང་གིས་གལ་སྲིད་མི་དགེ་བ་ལ་ཕྱིན་པ་ལ་འདོད་པ་ཡིན་ན་ཡང་། འཚེ་བའི་བྱ་བ་མ་ཡིན་ཟེར་ཏེ་ལབ་ཡ་ལ་སྐྱོན་ཨ་ཡོད་བསམ་འདུག། ཞོགས་ཀས་ཀྱི་ཚོགས་ཐེངས་དེ་གྲུབ་ཟིན་པ་ཡིན། དེ་བར་དུ་གསོལ་ཚིགས་བར་གསེང་ཡིན། སྐུ་མགྲོན་རྣམ་པ་ཚོ་ཞལ་ལག་གསོལ་ཚིགས་དེ་ཚོགས་ཁང་ཐོག་ཁར་ཕེབས་གནང་རོགས་གནང་ཞུ་ཡ་ཡིན། སློབ་ཕྲུག་ཚོ་ཏོག་ཙམ་བསྡད་བཞུགས་རོགས་གནང་། ཉིན་རྒྱབ་ཚོགས་གནང་ཡིན། སྐུ་མགྲོན་རྣམ་པ་ཆུ་ཚོད་2་ཕྱེད་ཀ་ཏག་ཏག་ཚོགས་གནང་ཡིན། སློབ་ཕྲུག་ཚོ་དེ་སྐར་མ་5་ཞུ་ན། སྐུ་མགྲོན་རྣམ་པ་ཞལ་ལག་ཐེབས་ཙམ་ནས་ཅང་སྤེལ་ན་ཡ་ཐེབས་ཙམ་ནས།